A powerful earthquake has killed at least 95 people in Tibet. Many others are trapped as dozens of aftershocks shook the region in the west of China and across the border in Nepal. Officials in the region said 130 people have been injured and rescue workers are searching for people in the rubble. The quake's epicenter was about 75 kilometers northeast of Mount Everest, which straddles the China-Nepal border close to the Tibetan Buddhist holy city of Shigatse. Tremors were felt as far away as Kathmandu and India. བོད་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནི་ད་ང་རང་ཚོ་གཅིག་ཚང་མས་མཁྱེན་གསལ་རེད། ད་ཕྱི་ལོ་2025་གི་ལོ་གསར་པའི་ནང་ལ་ཡ་ད་གཅིག་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ཨེ་ནི་གཞིས་ཀ་རྩེ་ཁྱབ་ཁོངས་ཀྱི་སྟོད་དིང་རི་དང་ལྷ་རྩེ་ལ་སོགས་པ་ལ་ད་ས་ཡོམ་གྱི་གོད་ཆག་ཆེན་པོ་ཞེ་པོ་ཅིག་འདུག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་གཅིག་ཕ་གི་ཅིག་ས་ཡོམ་རྐྱེན་པས་ཨེ་ནི་མང་པོ་ཅིག་ལ་ཡ་བསྡད་སའི་ཁང་པ་མེད་པ་དང་། ཨེ་ནི་ཅིག་ཚེ་སྲོག་ཤོར་མཁན་མང་པོ་ཞེ་པོ་ཅིག་འདུག་བྱུང་བསྡད་ཡོད་རེད། སོང་ཙང་ད་ཁོང་རྣམ་པ་ཚོའི་ཐོག་ལ་ཡ་ད་ང་རང་ཚོ་རང་དབང་ཅན་གྱི་ལུང་པ་ཡོད་མཁན་བོད་མི་རྩམ་ཟན་ཡོངས་སུ་རྫོགས་པ་གི་ཨེ་ནི་གདུང་སེམས་མཉམ་སྐྱེད་ཞུས་དང་ཞུ་མུས་རེད། དེ་བཞིན་གྱི་ཨེ་ནི་ཅིག་ཕ་གི་ང་རང་ཚོ་གདན་ས་ཆེན་པོ་སེ་འབྲས་དགེ་གསུམ་དང་སེ་ར་དགའ་ལྡན་འབྲས་སྤུངས་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་ཕ་གི་དགོན་སྡེ་ཁག་ཡོད། དགོན་སྡེ་ཕ་གི་གདན་ས་ཁག་ཡོངས་སུ་རྫོགས་པ་གི་ཨེ་ནི་ཕ་གི་བོད་ནང་ལ་ཡ་རྐྱེན་འདས་གྲོངས་སོང་བ་རྣམས་འདས་གྲོངས་སོང་བའི་གི་དམ་པ་རྣམས་ཀྱི་ཆེད་དུ་ཨེ་ནི་ཅིག་སྨོན་ལམ་འདོན་ཡ་དང་ཨེ་ད་ག་ནང་བཞིན་གྱི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ད་ཅིག་དེང་གི་དུས་འདི་ལ་ཡ་ཨེ་ནི་ག་རེ་ཟེར་དགོས་རེད། ད་འབྱུང་བ་གི་གནོད་གཞི་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་པས་ད་ཅིག་དེ་ཚོའི་ཐོག་ནས་ད་བོད་ནང་ལ་ཡོད་བསྡད་པའི་ད་མདོ་དབུས་ཁམས་གསུམ་གྱི་བོད་མི་ཡོངས་སུ་རྫོགས་པ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོའི་ཐོག་ནས་ཅིག་ཕ་གི་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨེ་ནི་ཅིག་ཞལ་འདེབས་ད་ཕ་གི་རྒྱ་ཆེན་པོ་ག་འདྲས་ཕ་གི་གནང་དང་གནང་བཞིན་པ་ད་ག་ནང་བཞིན་གྱི་ཅིག་དངུལ་སྨར་གྱི་ཐོག་ལ་ཡིན་པ་ཡིན་ནའི་ཨེ་ནི་དཔེ་སྒེར་སོ་སོ་གི་ཡ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ས་གནས་ས་ཐོག་ལ་ཕེབས་བྱས་ནས་ཨེ་ནི་ཕ་གི་དངོས་སུ་དཀའ་ངལ་འཕྲད་བསྡད་པ་ཁོང་རྣམ་པ་ཚོས་ཀྱི་ཕ་གི་ལག་པ་རང་ལ་ཡ་ཕྱག་དངུལ་དེ་གས་ཕུལ་བྱས་ནས་ད་ག་ཟིག་གི་ད་ཕ་གི་ཐུགས་བརྩེ་བ་ཆེན་པོ་དང་ཨེ་ནི་ཕ་གི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ཨེ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཁ་བ་གངས་ཅན་ཨེ་ནི་རྩམ་ཟན་པ་ཨེ་ནི་བོད་མི་དེ་འདྲས་ཅིག་གི་ཕ་གི་སྤུན་ཟླ་ཅིག་གི་འདུ་ཤེས་ཀྱི་ཐོག་ནས་སྐུ་ལས་བསྐྱོན་བསྡད་པ་དེ་གས་ད་ད་རེས་དྲ་ལམ་གྱི་བརྒྱུད་ནས་ཉིན་རེ་ནས་ཉིན་རེ་ཉིན་རེ་ནས་ཉིན་རེ་འདུག་ད་ང་ཚོ་ཕྱི་ལ་ཡོད་མཁན་གྱི་བོད་མི་རེད། ལྷག་པར་དུ་ད་འཛམ་བུ་གླིང་གི་རྒྱལ་ཁབ་ཡོངས་སུ་རྫོགས་པ་གི་ད་རེས་ཅིག་བརྙན་ཐུང་ནང་ནས་བོད་ནང་གི་ཕ་གི་ས་ཡོམ་གྱི་གོད་ཆག་ཕོག་པ་དང་ཨེ་ནི་ཅིག་དཀའ་ངལ་འཕྲད་བསྡད་པ་དེ་ཚོའི་ཐོག་ལ་ཡ་ད་འཛམ་བུ་གླིང་གི་ཡོངས་ཀྱི་ད་གསར་འགྱུར་ཡིན་པ་ཡིན་ནའི་རེད། ཨེ་ནི་ཕ་གི་བརྙན་འཕྲིན་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ཚོའི་ནང་ལ་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། སོང་ཙང་ཨེ་ནི་ལྷག་པར་དུ་ད་ཅིག་ཚེ་འདས་དམ་པ་རྣམ་པ་དང་ཨེ་ནི་ད་ལྟ་བོད་ནང་ལ་སྐུ་ངལ་ཕ་གི་དངོས་སུ་ད་ལྷ་རྩེ་དང་སྟོད་དིང་རི་ལ་དཀའ་ངལ་འཕྲད་བསྡད་པའི་གི་བོད་རིགས་སྤུན་ཟླ་རྣམ་པ་ཚོའི་ཆེད་དུ་ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨེ་ནི་གཅེས་ནོར་ཨེ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨེ་ནི་གདན་ས་བཀྲ་ཤིས་ལྷུན་པོ་ནས་ཐུགས་སྨོན་འདུག་གནང་ཡོད་རེད། སོང་ཙང་ཐུགས་སྨོན་གནང་བ་མ་ཚད་ད་འབྱུང་བའི་གི་གནོན་ཤུགས་ཀྱི་རྐྱེན་པས་ཡིན་དུས་ད་དེ་གས་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡ་ད་ཅིག་ཕ་གི་ང་རང་ཚོ་གི་འབྱུང་བ་འདི་ལ་ཡ་ང་རང་ཚོ་གི་ཐབས་ཤེས་གང་ཡང་མེད་པའི་ཆ་ནས་ཨེ་ནི་ཅིག་ཕ་གི་ད་དཀའ་ངལ་འཕྲད་བསྡད་པ་འདས་གྲོངས་ཕྱིན་བཞག་པ་དེ་ཚོའི་གི་ཐོག་ནས་ད་ཅིག་སེམས་ལ་ཡ་ཅིག་བྱམས་པ་དང་སྙིང་རྗེ་ཨེ་ནི་ཅིག་ཕ་གི་སེམས་རྒྱུད་དེ་ཚོ་ད་ཕ་གི་ཆོས་སུ་འགྲོ་ཡག་གི་ཨེ་ནི་བསམ་བློ་བཏང་བྱས་ནས་འབད་བརྩོན་བྱེད་ཤོག་བྱས་ནས་འདུག་བཀའ་སློབ་ཕེབས་པ་དང་ད་ག་ནང་བཞིན་གྱི་ཅིག་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་ཡིན་པ་ཡིན་ནའི་ཐུགས་སྨོན་འདུག་གནང་ཡོད་རེད། དེ་དེ་བཞིན་གྱི་ད་རྒྱལ་བ་ཀརྨ་པ་མཆོག་དང་མཆོག་ནས་ཡིན་པ་ཡིན་ནའི་ཨེ་ནི་ཅིག་ཕ་གི་ཐུགས་སྨོན་ད་ག་ནང་བཞིན་གྱི་ཕ་གི་ང་ཚོ་མ་སོང་ན་དགོངས་པ་སྨོན་ལམ་ག་རེ་ཡོད་པ་དེ་གས་འདུག་གསུངས་ཡོད་རེད། དེ་ཡིན་དུས་ཙམ་མས་ཨེ་ནི་དེ་དང་སྦྲགས་བྱས་ནས་ད་ཅིག་ང་རང་ཚོའི་གི་ཅིག་ཆོས་ལུགས་རིས་མེད་ཀྱི་བླ་ཆེན་དང་ད་ག་ནང་བཞིན་གྱི་སྤྲུལ་པའི་སྐུ་ད་ག་ནང་བཞིན་གྱི་ཨེ་ནི་ཅིག་འཕགས་པའི་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་དང་ཨེ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཅིག་འཛམ་གླིང་ས་ཕྱོགས་ག་འདྲ་ཅིག་ལ་ཡོད་པ་ཡིན་ནའི་དེ་གས་ཚང་མས་ཅིག་ནང་ལ་མཆོད་མེ་ཅིག་ལས་མེད་ནའི་ཕུལ་བྱས་ནས་ད་གང་བྱས་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཨེ་ནི་ཅིག་ཁོང་གི་རྐྱེན་འདས་དམ་པ་ཁོང་རྣམས་ཨེ་ནི་ཅིག་བདེ་འགྲོ་དང་ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་ཕ་གའི་སྐྱེ་གནས་ཐོབ་པའི་གི་ད་སྨོན་ལམ་འདུག་ཚང་མས་སྐྱོན་གནང་ཡོད་རེད། སོང་ཙང་ད་རེས་ཀྱི་དྲ་རྒྱ་འདིའི་བརྒྱུད་ལམ་བརྒྱུད་བྱས་ནས་ད་ད་ལྟ་བོད་ནང་ལ་ཡོད་བསྡད་པའི་གི་ཕ་གའི་གཞིས་ཀ་རྩེ་མངའ་ཁོངས་ལྷ་རྩེ་དང་ཨེ་ནི་ད་ག་ནང་བཞིན་གྱི་སྟོད་དིང་རི་ལ་བཞུགས་བསྡད་པའི་གི་བོད་རིགས་སྤུན་ཟླ་ད་ལྟ་སྐུ་ངལ་འཕྲད་བསྡད་པ་ཁོང་རྣམ་པ་ཚོ་ལ་ཡ་ཨེ་ནི་གུས་པའི་ངོས་ནས་ཨེ་ནི་ཅིག་རྣམ་པ་ཚོ་དངོས་གནས་སྐུ་ངལ་འཕྲད་དཀའ་ངལ་ཆེན་པོ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཅིག་སོ་སོའི་ཕ་མ་སྤུན་ཀྱག་ད་ག་ནང་བཞིན་གྱི་ཅིག་ཕ་གའི་སྤུ་གུ་བུ་ཕྲུག་ལ་སོགས་པ་བཟའ་ཟླ་ལ་སོགས་པ་ད་འདི་འདྲའི་ཕ་གའི་རྐྱེན་འདས་ཕྱིན་ཟིན་པ་འདི་གས་ཀྱི་ཆེད་དུ་དངོས་གནས་ཅིག་ད་ང་རང་ཚོ་ཕ་གའི་ཅིག་ཁ་ཐུག་དང་ཕ་གའི་དངོས་ཡོད་ཀྱི་གནས་ཚུལ་ཞུས་པ་ཡིན་ན་ད་ང་རང་ཚོ་འགྲོ་བ་མི་ལ་ཡ་སྐྱེས་ཚར་བའི་རྗེས་ལ་སྐྱེས་པའི་མཐའ་མ་དེ་ད་ང་རང་ཚོ་ཕ་གའི་ཅིག་ཚེ་ལས་འདས་ཡ་ཡིན་དུས་ད་ཁོང་རྣམ་པ་ཚོ་ཡིན་ནའི་འདི་འདྲའི་གློ་བུར་གྱི་གོད་ཆག་ཅིག་ཕོག་པ་རེད་དེ། ཡིན་པ་ཡིན་ནའི་ད་ཁོང་རྣམས་ཕ་གའི་རྐྱེན་འདས་དམ་པ་རྣམ་པ་ཚོ་ཨེ་ནི་ཕ་གའི་འཕགས་པ་སྤྱན་རས་གཟིགས་གཞན་དབང་སྐྱེ་གནས་ཐོབ་ཡ་དང་ཨེ་ནི་བདེ་འགྲོ་ལ་ཕར་འགྲོ་ཡག་གི་ཨེ་ནི་ཅིག་སྨོན་ལམ་རྒྱ་ཆེན་པོ་འདི་འདྲའི་ཡང་ཅིག་ང་ཚོ་ཕལ་པ་མི་ག་འདྲས་འདྲ་པོ་ཅིག་ནས་ཅིག་དཔལ་འབྱོར་ཡོད་མཁན་ཡོད་པ་ཡིན་ནའི་རེད། མིང་ཡོད་མཁན་ཡོད་པ་ཡིན་ནའི་རེད། ཆབ་སྲིད་པ་ཡིན་པ་ཡིན་ནའི་རེད། ག་འདྲས་ཅིག་ཡིན་པ་ཡིན་ནའི་འདི་འདྲའི་ཡང་སྐྱེ་ཕ་གའི་ཚེ་འདས་ལ་ཕེབས་པའི་སྐབས་ལ་འདི་འདྲའི་གི་ཕྱག་དང་མཆོད་པ་ད་ག་ནང་བཞིན་གྱི་བོད་མི་ས་ཡ་དྲུག་གཅིག་ལས་མ་ལུས་པའི་སྨོན་ལམ་རྒྱབ་ཡ་འདི་འདྲའི་གི་གོ་སྐབས་ཡོང་གི་ཡོད་མ་རེད། སོང་ཙང་ད་ད་རེས་ཕ་གའི་གནས་ཚུལ་གྱི་དཀའ་ངལ་ཆེན་པོ་བྱུང་བ་རེད་དེ། ཡིན་པ་ཡིན་ནའི་ད་དཀའ་ངལ་འདི་གི་འོག་ནས་ད་ཅིག་ཚེ་འདས་པ་རྣམ་པ་ཚོ་ད་ཕ་གའི་སྐྱེ་གནས་བཟང་པོ་ཐོབ་ཐུབ་ཡག་གི་ད་ཕ་གའི་ང་རང་ཚོའི་འཕགས་པ་སྤྱན་རས་གཟིགས་ཀྱི་གཞན་དབང་ལ་ཨེ་ནི་སྐྱེ་ཐུབ་ཡག་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨེ་ནི་ཅིག་བླ་ཆེན་ཁག་འཕགས་པའི་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པའི་ཐུགས་སྨོན་གནང་ཡོད་དུས་ཨེ་ནི་ཐུགས་ཁྲལ་མ་གནང་རོགས་གྱིས། ཨེ་ནི་ཐུགས་དགོངས་པ་རྒྱ་ཆེ་ཙམ་བཞེས་བྱས་ནས་ད་ཕ་གའི་ཅིག་སོ་སོའི་ངོས་ནས་མ་ཎི་ཡིག་དྲུག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གའི་བཛྲ་གུ་རུ་ཡིན་པ་ཡིན་ནའི་རེད། ཨེ་ནི་ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱི་ཞབས་རིམ་ཡིན་པ་ཡིན་ནའི་རེད། ཨེ་ནི་ཅིག་དུས་རྒྱུན་དུ་ད་ང་རང་ཚོ་གཅིག་གིས་གཅིག་ལ་ཕན་སེམས་དང་གཅིག་གིས་གཅིག་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཚོས་ཀྱི་ཕ་གའི་རོགས་པ་བྱེད་ཡག་དེ་ཚོ་ཐུགས་ལ་དགོངས་བྱས་ནས་ཨེ་ནི་ཅིག་ག་རེ་ཟེར་དགོས་རེད། མྱུར་དུ་ད་གང་མགྱོགས་མགྱོགས་ད་རྣམ་པ་ཚོ་ལ་ཡ་རྒྱ་ནག་གཞུང་གི་སྟེང་གི་ད་ཕ་གའི་ཅིག་བསྡད་སའི་ཁང་པ་དང་ཨེ་ནི་ཅིག་ག་རེ་ཡིན་པ་ཡིན་ནའི་དེ་གས་ཏན་ཏན་ཕ་ག་ད་གྲ་སྒྲིག་གནང་གི་རེད། འདི་ཡིན་དུས་ཙམ་པས་ཨེ་ནི་ཅིག་ང་རང་ཚོ་ཅིག་འཚོ་བ་ཡིན་ནའི་རེད། ཨེ་ནི་དཔལ་འབྱོར་ཡིན་ནའི་རེད། ཨེ་ནི་ཅིག་ཕ་གའི་གཟུགས་པོའི་འཕྲོད་བསྟེན་ཡིན་པ་ཡིན་ནའི་རེད། འདི་གས་ད་སྔར་ལས་ལྷག་ག་ཅིག་ཕ་གའི་ད་རྣམ་པ་ཚོ་ཕ་གའི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཨེ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྨོན་འདུན། ཨེ་ནི་ང་དེ་ད་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་གྱི་མངའ་ཁུལ་ལ་ཡོད་བསྡད་པའི་གི་ཨེ་ནི་ངའི་མིང་ལ་སྐལ་བཟང་ཚེ་རིང་ཡིན། ཨེ་ནི་གུས་པ་སྐལ་བཟང་ཚེ་རིང་གིས་རྣམ་པ་ཚོའི་ཆེད་དུ་སྨོན་འདུན་བརྒྱ་སྟོང་ཁྲི་སྨོན་འདུན་ཞུ་ཡ་དང་། ཨེ་ནི་རྣམ་པ་ཚོའི་བུ་ཕྲུག་ཅིག་བུ་ཕྲུག་ཡིན་པ་ཡིན་ནའི་རེད། ཨེ་ནི་ཁྱིམ་ཚང་ཚང་མ་ཨེ་ནི་སྐུ་ཁམས་བདེ་པོ་དང་བཀྲ་ཤིས་ལོ་ལེགས་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཨེ་ནི་ཚང་མ་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྐྱེ་འཆི་ཟེར་ཡ་དེ་ད་ཁོ་མི་རྟག་པ་ཅིག་ཡིན་དུས་དེ་གས་ཐུགས་ལ་དགོངས་བྱས་ནས་ཨེ་ནི་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། དེ་གཅིག་ཞུ་ཡ་ཡིན། ཨེ་ནི་གཉིས་པ་དེ་ལ་ཡ་ད་བོད་ནང་ལ་གཞིས་བཞུགས་ཀྱི་བོད་རིགས་སྤུན་ཟླ་མདོ་དབུས་ཁམས་གསུམ་ནས་དངོས་གནས་དྲང་གནས་ད་ད་རེས་ཛ་དྲག་གི་གནས་སྟངས་ད་དཀའ་ངལ་དེ་འདྲས་ཅིག་ཡོད་པའི་སྐབས་ལ་ཡ་ཚང་མས་ཀྱི་དངོས་གནས་ཧུར་ཐག་འབད་ཐག་གནང་བྱས་ནས་འདིའི་ནང་ལ་ཡ་འདུག་ང་ཚོས་ཞིབ་འཇུག་འདྲ་པོ་བྱས། ད་འདུག་དངོས་སུ་མཐོང་ཡོང་དུས་ཙམ་ནས་མང་ཆེ་ད་དགུང་ལོ་གཞོན་པ་རྐྱང་རྐྱང་ཅིག་རེད་འདུག་བ། དགུང་ལོ་གཞོན་པ་ད་ཕོ་གསར་མོ་གསར་དངོས་གནས་དར་མ་རྐྱང་རྐྱང་། ད་ཕོ་ཡིན་བསམ་བསམ་མོ་གསར་ཡིན་བསམ་བསམ་དར་མ་རྐྱང་རྐྱང་གི་དངོས་གནས་དྲང་གནས་ཅིག་འདི་འདྲའི་བསམ་བློ་ག་འདྲས་འཁོར་བ་ཡིན་ན་བསམ་བསམ་འདི་འདྲའི་གི་ད་དངོས་གནས་བྱས་ན་ལོ་འདིའི་སྐབས་ལ་ཡ་ཕ་ག་ཅིག་སྐྱིད་པོ་བྱས་ནས་ཨེ་ནས་ཅིག་སྣང་བ་ཡེངས་པའི་སྐབས་རེད། དེ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་རྐང་འགན་བཞེས་བྱས་ནས་ཨེ་ནས་དངོས་སུ་ཕ་ག་ཅིག་ཕ་ག་དཀའ་ངལ་མ་འཛེམས་ནས་མོ་ཊ་དེ་ཚོ་ཁྲིད། ཨེ་ནས་དཔལ་འབྱོར་དེ་ཚོ་ཕ་ག་སོ་སོའི་ཕ་ག་ཁྲིད། 30 40 50 60 ག་འདྲས་ཅིག་ཕུལ་ཡ་ཡོད་པ་ཡིན་ནའི་དངོས་སུ་ཡ་གའི་སྐུ་ངལ་འཕྲད་བསྡད་པ་ཚོའི་ཕྱག་ལ་ཕུལ་བྱས་ནས་ཧ་ལས་པའི་གི་ད་རོགས་པ་གནང་ཡ་དང་། ཨེ་ནས་རྣམ་པ་ཚོའི་གི་ཕ་གའི་ཐུགས་ཁུར་བཞེས་སྟངས་ལ་བལྟས་དུས་ད་ང་ཚོ་ཅིག་ཕྱི་ལ་ཡོད་མཁན་གྱི་ད་ག་རེ་ཟེར་དགོས་རེད། འཛམ་གླིང་བོད་རང་དབང་ཅན་ལ་ཡོད་མཁན་གྱི་ད་རྒྱལ་ཁབ་འདྲ་མིན་ནང་ལ་ཡོད་མཁན་བོད་པ་ཚོ་གི་ཡིན་པ་ཡིན་ནའི་སེམས་ནང་ལ་ཡ་བསམ་བློ་གསར་པ་སླེབས་ཡ་བྱས་ན་ཨེ་ནས་བློ་ག་རེ་ཟེར་དགོས་རེད། རྣམ་པ་ཚོས་གི་ཕ་གའི་དགོངས་པ་བཞེས་སྟངས་དེ་ཚོའི་ཐོག་ནས་སློབ་གསོ་དང་ཨེ་ནས་ཅིག་ང་ཚོའི་མི་རིགས་ཀྱི་ཞེན་ཁོག་དང་ཤ་ཚ། ཨེ་ནི་བོད་པ་བོད་མི་རིགས་ཟེར་ཅིག་གི་ད་གལ་ཆེན་པོ་ག་འདྲས་ཡིན་པ། དངོས་གནས་དྲང་གནས་ཅིག་ང་རང་ཚོ་ཅིག་བོད་པའི་མི་དེ་ཅིག་སེམས་རྒྱུད་བཟང་པོ་དང་བྱམས་སྙིང་རྗེ། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཕ་གའི་དཀའ་ངལ་འཕྲད་པའི་རྐྱེན་ལ་དངོས་གནས་དྲང་གནས་ཚང་མས་གདུང་སེམས་མཉམ་སྐྱེད་བྱས་ནས་འདུག་ཤུགས་རྒྱབ་གནང་བ་འདི་ལ། གུས་པ་སྐལ་བཟང་ཚེ་རིང་གིས་ཨ་མི་རི་ཀ་རྒྱལ་ས་མངའ་ཁུལ་ཝ་ཤིང་ཊོན་DC་ནས་རྣམ་པ་ཚོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ནི་རྣམ་པ་ཚོ་གི་ཕ་གའི་ལས་བཟང་པོ་དང་བྱ་བ་བཟང་པོ། ཨེ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨེ་ནི་སྐུ་ལས་བསྐྱོན་བྱས་ནས་བློས་གཏོང་གནང་བ་དེ། ཨེ་ནི་ཅིག་མ་འོངས་པ་ལ་ཡ་དེའི་གི་འབྲས་བུ་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་ནད་མེད་ཚེ་རིང་། ཨེ་ནི་ཅིག་ཕ་གའི་ཡར་རྒྱས་ཀྱི་ཕྱོགས་ནས་ཕྱོགས་སུ་ཕེབས་ཐུབ་ཡ་ལ་ཨེ་ནི་གུས་པ་སྐལ་བཟང་ཚེ་རིང་འདུག་སྨོན་འདུན་ཞུ་གི་ཡོད། དེ་འདྲས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ཨེ་ནི་ད་གཞན་ད་དམིགས་བསལ་ད་ང་རང་ཚོ་དེ་རང་དབང་ཅན་གྱི་ལུང་པ་ནང་ལ་ཡོད་མཁན་གྱི་བོད་པ་ཚོའི་ངོས་ནས་ད་བསམ་བློ་ད་ཞེ་པོ་ཅིག་འཁོར་དགོས་ཡོད་རེད། ད་བསམ་བློ་ག་རེ་འཁོར་དགོས་ཡོད་རེད་ཟེར་ན། རྣམ་པ་ཚོ་བོད་ནང་ལ་ཡང་ང་ཚོ་ཅིག་འགྲོ་ཐུབ་མཁན་ཡོད་པ་ཡིན་ན་དངོས་གནས་ཕྱི་རྒྱལ་ཁག་ནས་བོད་པ་མང་པོ་འགྲོ་ཡག་འདོད་པ་ཡོད་རེད། སོ་སོ་ཡིན་པ་ཡིན་ནའི་ད་འདི་འདྲས་ཅིག་གོ་སྐབས་ཅིག་སྤྲད་རོགས་བྱས་ན་བསམ་པ་ཅིག་སེམས་ནང་དྲན་གྱི་འདུག། འདི་ཡིན་དུས་ད་དེ་འདྲའི་གི་ང་ཚོ་གོ་སྐབས་བྱུང་བ་ཡིན་ན་ཨེ་ནི་ད་ཅིག་ཕ་གའི་ང་རང་ཚོ་ངོས་ནས་ཅིག་དཔལ་འབྱོར་ད་ཕ་གའི་ཅིག་ཆེ་ཆུང་ལ་མེད་པའི་དཔལ་འབྱོར་དང་ཨེ་ནི་ཅིག་ཕ་གའི་རྣམ་པ་ཚོ་ལ་ཕ་གའི་རོགས་པ་ག་རེ་གནང་དགོས་ཡོད་ནའི་དེ་ཚོའི་ཐོག་ལ་ད་ང་རང་ཚོ་སེམས་པའི་ནང་ལ་ཡ་ད་ཅིག་བྱེད་ཡག་གི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་རེད་དེ། ད་ཡིན་པ་ཡིན་ནའི་ཁོ་གནས་སྟངས་ཀྱི་ཆ་དང་ཨེ་ནི་ཅིག་ཕ་གའི་ཡ་མ་ང་རང་ཚོ་ཅིག་དེ་འདྲའི་ལ་ཡ་ཅིག་འགྲོ་ཡག་གི་བསམ་བློ་ཡོད་ནས་ཕྱིན་པ་ཡིན་ནའི་ཨེ་ནི་ཅིག་བཀའ་འཁྲོལ་ཞུ་དགོས་ཡ་དང་ལམ་ཡིག་ཞུ་དགོས་ཡ་དང་ཨེ་ནི་ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་མང་པོ་ཅིག་ལ་ཕ་གའི་འབྲེལ་བ་ཆགས་ཡོང་དུས་ད་ང་རང་ཚོ་ཅིག་ཕྱི་རྒྱལ་ཨ་རི་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། ཨེ་ནི་ཅིག་ག་འདྲའི་ཆེད་ལ་བོད་པ་ཡོད་པ་ཡིན་ནའི་ད་ང་རང་ཚོ་ལྟ་བ་དཔལ་འབྱོར་བསྡུ་རུབ་འདྲ་བྱས་ཅིག་དེ་འདྲའི་བསམ་བློ་ཡོད་རེད་དེ། ཡང་དེ་གས་ཕ་ཅིག་ང་རང་ཚོ་ཅིག་བོད་ལ་ཡ་ཕ་ཅིག་དངོས་སུ་ཕར་སླེབས་དགོས་ཡོད་དུས་ད་དེ་ཚོའི་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཡང་ཕར་འབྲེལ་བ་བྱེད་ས་མེད་པ་ལ་སོགས་པ། ད་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་ཞིག་མང་པོ་འཕྲད་ཡོང་གི་ཡོད་རེད། སོང་ཙང་ཨེ་ནི་ཅིག་ད་ལྟ་ད་ང་རང་ཚོའི་ཕ་གའི་མ་འོངས་པ་ལ་འདི་འདྲས་ཀྱི་འབྲེལ་མཐུད་དང་འདི་འདྲའི་བརྒྱུད་ལམ་གྱི་ཐོག་ནས་ཐབས་ཤེས་ཐུབ་པ་ཡིན་ན་ནི་ང་རང་ཚོ་ད་ཕྱི་ལ་ཡོད་མཁན་གྱི་རང་དབང་ཅན་ལ་ཡོད་མཁན་གྱི་བོད་པ་རྩམ་ཟན་ཡོངས་ཀྱིས་ད་ཕ་གའི་རོགས་པ་བྱེད་ཡག་གི་གྲ་སྒྲིག་ཨང་གསར་འདུག་སོང་ཙང་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་རང་ཚོ་བོད་པ་ཕྱི་ལ་ཡོད་མཁན་བོད་པ་སྤྱི་ཡོངས་ནས་ཨེ་ནི་ཅིག་ཕྱག་མཆོད་པ་ད་ག་ནང་བཞིན་གྱི་ཅིག་ཕ་གའི་སྤྱི་མཐུན་གྱི་བསོད་ནམས་བསགས་ཡག་ཨེ་ནི་ཅིག་ཚེ་འདས་པ་དམ་པ་རྣམ་པའི་ཆེད་དུ་ཨེ་ནི་ཅིག་བསྔོ་བ་སྨོན་ལམ་ད་ག་ནང་བཞིན་གྱི་ད་གལ་ཆེ་ཤོས་ང་རང་ཚོ་ལ་ཡ་ཅིག་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་གལ་ཆེ་ཤོས་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་ཅིག་སྐུ་ཚེ་རིང་པོ་བཞུགས་ཐུབ་ཡག་དང་ཨེ་ནི་ཁོང་མྱུར་དུ་བོད་ལ་ཕེབས་ཐུབ་ཡག་ང་ཚོའི་བོད་དོན་བདེན་མཐའ་དེ་གསལ་ཐུབ་ཡག་དང་ཨེ་ནི་ང་རང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡག་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཕྱྭའི་ཞབས་རིམ་ལ་སོགས་པ་མ་ཎི་ཡིག་དྲུག་ལ་སོགས་པ་ད་དེ་གས་ཡིན་པ་ཡིན་ནའི་ད་ང་ཚོ་དེ་ཕྱིའི་ལུང་པ་ལ་ཡོད་མཁན་ཚོས་ཀྱི་འབད་བརྩོན་མུ་མཐུད་བྱེད་དགོས་རེད། སོང་ཙང་ཨེ་ནི་གཞིས་བཞུགས་རྣམ་པ་ཚོས་ཀྱི་ཡིན་པ་ཡིན་ནའི་དེ་གས་དགོངས་པ་ལ་འཇགས་རོགས་གནང་། ཨེ་ནི་ད་ང་ཚོ་མགྱོགས་པོ་བོད་ལ་ཨེ་ནི་ཕ་གའི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ཨེ་ནི་ལྷ་ས་རྩེ་པོ་ཏ་ལ་ལ་མཇལ་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨེ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཐུགས་ལྷོད་ལྷོད་ཞུ་རོགས་གནང་། བོད་རིགས་སྤུན་ཟླ་རྣམ་པ་ཚོ་སྐུ་ཚེ་རིང་སྐུ་ཁམས་བཟང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འཕགས་པ་སྤྱན་རས་གཟིགས་དབང་འཁོར་དང་བཅས་པ་བདག་ལ་དགོངས་སུ་གསོལ། བདག་དང་ཕ་མ་རིགས་དྲུག་སེམས་ཅན་རྣམས། ཟབ་ཅིང་རྒྱ་ཆེ་བླ་མེད་བྱང་ཆུབ་སེམས། མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ཐོག་མེད་ནས་བསགས་ལས་དང་ཉོན་མོངས་རྣམས། ཐུགས་རྗེའི་ཕྱག་གིས་བདག་དང་འགྲོ་བ་རྣམས། བདེ་བ་ཅན་གྱི་ཞིང་དུ་དྲང་དུ་གསོལ། འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས། མ་ནོར་ལམ་བཟང་ལེགས་པར་སྟོན་ནས་ཀྱང་། མྱུར་དུ་སངས་རྒྱས་ས་ལ་གཞག་ཏུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ།